རང་མཚན་ཟེར་དུས་ཙ་ནི་ཤེས་རྗེན་པ་དེར་ཟེར་དགོས་ཟེར་ར། ཤེས་རང་མཚན་མཐོང་བ་ལ་འགྲིག་ཤེས་དེ་ནི་ཤེས་ཀྱི་རང་བཞིན་ཇི་མ་ཇི་བཞིན་མཐོང་བ་ལ་འགྲིག་ཤེས་རྗེན་ཆ་དུ་མཐོང་བ་ལ་འགྲིག་ཟེར་བ། འོ་དེ་རེད་འདུག་ད་སྒྲིབ་བྱེད་དེ་ག་རེ་དེ། ཁོ་རང་རེད་བ། ཁོ་རང་རེད་བ། རང་ཉིད་ཀྱིས་རང་གི་མཐོང་བྱ་གི་ཤེས་དེ་རྗེན་ཆ་དུ་མཐོང་བ་ལ་འགྲིག་གི་ཡོད་རེད་བ། དཔེར་ན་ང་ཚོ་བདེན་འཛིན་ནང་བཞིན་ཅིག་ང་ཚོ་ཡི་གེ་དབུ་མ་ནང་བཤད་ཡོང་དུས་སྐབས་ལ་འདི་གོང་འདི་ཡིས་དེ་ཁོ་ན་ཉིད་སྒྲིབ་པ་ལྟ་བུ་བྱས་ཟེར་དུས་རང་ཉིད་ཀྱིས་དེ་ཁོ་ན་ཉིད་མཐོང་བ་ལ་རང་ཉིད་ཀྱིས་སྒྲིབ་ཡ་གཅིག་དང་། གཞན་གྱིས་དེ་ཁོ་ན་ཉིད་མཐོང་བ་ལ་རང་ཉིད་ཀྱིས་སྒྲིབ་ཡ་གཅིག་གཉིས་ཡོད་བ། ད་ད་ལྟ་དེ་རང་ཉིད་ཀྱིས་དེ་ཁོ་ན་ཉིད་མཐོང་བ་ལ་རང་ཉིད་ཀྱིས་སྒྲིབ་པ་ནང་བཞིན་ཆགས་བསྡད་ཡོད་ད། ཡ་ད་དེ་འགྲིག་འདུག་དེ་ཡིན་ཙང་ཡ་ད་དེ་ལ་དོགས་པ་འདྲ་བོ་བསྟན་འདུག་ད་གིན་ལུང་དེ་ག་ཟེར་ན་རྣམ་འགྲེལ་དགོངས་པ་རབ་གསལ་གྱི་ལེའུ་གསུམ་པ་ནང་འདུག་ཡ་ད་ངས་རྟགས་གསལ་བཏང་དེ་དོགས་དཔྱོད་འདྲ་བོ་དེ་ཅི། ཁྱོད་ཚོ་ཧ་གོ་སོང་ཨ། ཨ་ན་ངས་དེ་བཏང་གི་ཡོད་རེད་ད། ཨ་ནི་ག་ཟེར་དགོས་རེད། ཕྱི་མ་ཡིད་ལས་ཐ་དད་པའི་ཤེས་བྱ་གི་དངོས་པོ་རྣམས་ལ་བརྟེན་ནས་ཤེས་བྱ་གི་སྟེང་དུ་རིགས་གཅིག་ཏུ་སྣང་བའི་ཤེས་ཀྱི་སྤྱི་འཛིན་གྱི་བློ་དེ་ཆོས་ཅན། དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཀུན་རྫོབ་པ་ཡིན་ཏེ་ཟེར། རང་གི་ངོ་བོ་ཕྱི་མ་ཡིད་ལས་ལོག་པར་སྣང་བའི་སྒྲ་དོན་གཟུང་ཡུལ་དུ་བྱས་པ་ཡིས། ཤེས་བྱ་ཅན་གྱི་ཐུན་མོང་མ་ཡིན་པའི་ངོ་བོ་གཟུང་ཡུལ་དུ་མཐོང་ལ་སྒྲིབ་ཟེར་དོ། ད་ཤེས་འཛིན་རྟོག་པའི་གིས་ཟེར་བ། ཨ་ནི་ཤེས་བྱ་གི་དེ་ནི། ཤེས་བྱ་གཞན་གྱི། ཤེས་འཛིན་རྟོག་པའི་གི་ཤེས་བྱ་གཞན་གྱི་ཐུན་མོང་མ་ཡིན་པའི་ངོ་བོ་གཟུང་ཡུལ་དུ་མཐོང་བ་ལ། ཤེས་བྱ་གཞན་པ་དེ་ཚོ་ཁྱད་པར་དུ་ཤུགས་པ་དང་ཤེས་དེ་ཚོ་གང་སྣང་ཡུལ་དུ་མཐོང་བ་ལ་སྒྲིབ་པ་དེ་ག་རེ་གིས་སྒྲིབ་པ་བྱས་པ་ཡིན་ཟེར་འདུག་ཕྱི་མ་ཡིད་ལས་ལོག་པར་སྣང་བའི་སྒྲ་དོན་གཟུང་ཡུལ་དུ་བྱས་པ་དེ་གིས་སྒྲིབ་པ་ཡིན་ཟེར་འདུག་ཕྱི་མ་ཡིད་ལས་ལོག་པར་སྣང་བའི་སྒྲ་དོན་གཟུང་ཡུལ་དུ་བྱས་པ་དེ་གིས་ཟེར་བ། ཨ་ནི་ཁྱད་པར་དུ་ཤུགས་པ་དང་ཤེས་ལ་སོགས་པ་དེ་འདྲའི་སྣང་ཡུལ་དུ་མཐོང་བ་ལ་སྒྲིབ་ཀྱི་ཡོད་ན་ཟེར། སྒྲིབ་ཀྱི་ཡོད་ན་རེད་བ། ཨ་ནི་ནམ་མཁའ་འཛིན་པའི་རྟོག་པ་དེ་གིས་ནམ་མཁའི་དོན་སྤྱི་གཟུང་ཡུལ་དུ་བྱས་པ་དེ་གིས་ཟེར། ནམ་མཁའ་འཛིན་པའི་རྟོག་པ་དེ་གིས་ནམ་མཁའ་གཟུང་ཡུལ་དུ་མཐོང་བ་ལ་སྒྲིབ་པར་ཐལ་ཟེར། གོ་སོང་། དེ་སྒྲིབ་ཟེར་ན་ནམ་མཁའ་འཛིན་པའི་རྟོག་པ་དེ་ཆོས་ཅན། ནམ་མཁའ་གཟུང་ཡུལ་དུ་མི་བྱེད་པར་ཐལ་ཟེར། མི་བྱེད་པར་ཐལ། ནམ་མཁའ་འཛིན་པའི་རྟོག་པ་དེ་གིས་ནམ་མཁའ་སྣང་ཡུལ་དུ་བྱས་པ་དང་གཟུང་ཡུལ་དུ་བྱས་པ་ལ། ནམ་མཁའི་དོན་སྤྱི་གཟུང་ཡུལ་དུ་བྱས་པ་དེ་གིས་སྒྲིབ་པའི་ཕྱིར། དེ་མི་སྒྲིབ་ན། ཨ་ནི་ཤིང་གི་དོན་སྤྱི་གཟུང་ཡུལ་དུ་བྱས་པ་དེ་གིས་ཤིང་འཛིན་རྟོག་པའི་གི་ཤིང་གཟུང་ཡུལ་དུ་བྱས། ཤིང་སྣང་ཡུལ་དུ་བྱས་པ་ལ་ག་འདྲས་སེ་སྒྲིབ་ཀྱི་རེད། སྒྲིབ་སྟངས་ཁུར་ཤོག་ཟེར། མ་རེད་པས། ཤིང་འཛིན་རྟོག་པའི་གི་དེ་ནི། ཤིང་གཟུང་ཡུལ་དུ་བྱས་པ་ལ་ག་འདྲས་སེ་སྒྲིབ་ཀྱི་རེད། རེད་བ། ཤིང་གཟུང་ཡུལ་དུ་བྱས་པ་ལ་ཟེར། ཤིང་གཟུང་ཡུལ་དུ་བྱས་པ་ལ་ཤིང་གི་དོན་སྤྱི་གཟུང་ཡུལ་དུ་བྱས་པ་དེ་གིས་ཤིང་གཟུང་ཡུལ་དུ་བྱས་པ་ལ་སྒྲིབ་ན་ཟེར། ཨ་ནི་ནམ་མཁའི་དོན་སྤྱི་གཟུང་ཡུལ་དུ་བྱས་པ་དེ་གིས་ནམ་མཁའ་གཟུང་ཡུལ་དུ་བྱས་པ་ལ་སྒྲིབ་པར་ཐལ། སྒྲིབ་པར་ཐལ། སྒྲིབ་སྟངས་གཅིག་པ་ཡིན་པའི་ཕྱིར། མཚུངས་པའི་ཕྱིར་དེ་ཡིན། རེད་བ། ད་མཚུངས་ཀྱི་མ་རེད། ཤིང་དང་ཁྱད་པར་དུ་ཤུགས་པ་ཟེར་ཡ་དེ་ཚོ་རང་མཚན་རེད། ནམ་མཁའ་རྟོག་བཏགས་རེད་ཟེར་ན། ད་རྟོག་བཏགས་ཡིན་ན་དེ་ནི་རྟོག་པའི་གཟུང་ཡུལ་དུ་བྱས་པ་དེ་ག་འདྲས་སྒྲིབ་དགོས་རེད། སྒྲིབ་ཤོག་ཟེར། རེད་ཨ། གཟུང་ཡུལ་དུ་བྱེད་ལུགས་བྱེད་སྟངས་ག་རེ་རེད་ཟེར། ཁོ་བྱེད་པའི་རྒྱུ་མཚན་ག་རེ་རེད་ཟེར། བྱེད་སྟངས་ག་རེ་རེད་ཟེར། རེད་བ། ཨ་ནི་ཤིང་འཛིན་རྟོག་པའི་གི་ཤིང་གཟུང་ཡུལ་དུ་བྱེད་མ་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ཁོ། རང་མཚན་ཡིན་ན་རྟོག་པའི་གཟུང་ཡུལ་མ་ཡིན་དགོས་ཡ་ག་རེ་རེད། རྟོག་པའི་གཟུང་ཡུལ་ལ་རྟོག་བཏགས་ཡིན་དགོས་ཡ་ག་རེ་རེད། ཨ་ནི་ཤིང་དེ་ཚོ་གང་ཤིང་འཛིན་རྟོག་པའི་གཟུང་ཡུལ་དུ་བྱེད་མ་ཐུབ་པ་ག་རེ་རེད་ཟེར། རེད་བ། ཁོ་དོན་སྤྱི་གི་རྗེས་ནས་མཐོང་གི་ཡོད་ན་ཡང་གཟུང་ཡུལ་དུ་བྱེད་ཆོག་གི་ཡོད་ན། རེད་བ། དེ་རང་མཚན་དང་སྤྱི་མཚན་ཡིན་ཟེར་ནས་དེ་གི་ཕན་གི་མི་འདུག་དོགས་པ་ཆེ་གི་མི་འདུག་ཟེར། ཁོ་དངོས་གནས་ཕ་གི་ཕར་བཏུས་ནས་ཨ་ནི་ཅིག་སྣང་ཡུལ་དུ་བྱས་ནས་བྱེད་སྟངས་འདི་འདྲ་ཞིག་རེད། ནམ་མཁའ་འཛིན་པའི་རྟོག་པ་དེ་གི་ནམ་མཁའ་སྣང་ཡུལ་དུ་བྱས་ནས་བྱེད་སྟངས་འདི་འདྲ་ཞིག་རེད། ཤིང་འཛིན་རྟོག་པའི་གི་ཤིང་སྣང་ཡུལ་དུ་བྱེད་མི་ཐུབ་པའི་གནད་འགག་འདི་འདྲ་ཞིག་ལ་ཐུག་པ་རེད། རེད་བ། རང་མཚན་ཡིན་ན་དེ་ནི་རང་མཚན་ཡིན་ན་གཟུང་ཡུལ་དུ་བྱེད་མི་ཐུབ་པའི་གནད་འདི་འདྲ་ཞིག་ལ་ཐུག་པ་རེད་ཟེར་ནས་ཕར་གསལ་པོ་ཞིག་དགོས་ཀྱི་ཡོད་རེད་མ་གཏོགས་རང་མཚན་སྤྱི་མཚན་གྱིས་ཕན་གི་ཡོད་མ་རེད་དེ། འོ་དེ་དོགས་པ་ཅིག་སླེབས་ཀྱི་འདུག་ཞེས། གོ་སོང་ང་། དེ་ང་ཚོ་དོགས་པ་ཅིག་བྱེད་ཀྱི་བྱེད། པཎ་ཆེན་གྱི་ད་དགོངས་པ་རབ་གསལ་གྱི་ཤོག་གུ་36་དོགས་པ་ཅིག་ཡོད་ས་ཡོད། ལེའུ་གསུམ་པའི། ལེའུ་གསུམ་པ་ཁོ་རང་མགོ་ནས་མར་ཟེར་ནས་ཤོག་གུ། དཔེ་རིས་དེ་ཡིན་ན་ཤོག་གུ་30་དོགས་པ་ཅིག་ཡོད། ད་དཔེ་རིས་དཔེ་ཐུང་ཡིན་ན། ད་མགོ་དོགས་པ་ཅིག་ཡོད། ལེའུ་གསུམ་པའི་མགོ་དོགས་པ་ཅིག་ཡོད་རེད། ཨ་ལས་རེད་བ། ཁྱོད་རང་ཚོ་ཕར་འགྲོ་ནས་ཅིག་བཙལ་ན། མ་རྙེད་པ་ཡིན་ན་ང་ཚོ་ཡང་བསྐྱར་ལྟ་ཆོག་གི་རེད་བ། བཙལ་ཤོག་ཡིན་ཡིན་པ་རེད་བ། དེ་བྱས་ཡ། ད་དེ་གི་སྦྱོར་བ་དང་པོའི་གི་དེ་ད་དེ་འགྲིག་སོང་ཨ། འོ་དེ་རེད། ད་དེ་གཉིས་པ་དེ་དཔེ་དེ་གོ་ཁག་པོ་ཞེ་པོ་ཅིག་ཚིག་གཉིས་པ་དེ། ད་ཚིག་གཉིས་པ་དེ་འདི་ཟེར་འདུག་བ། སྦྱོར་བ་གཉིས་པ་དེ་ག་ས། ད་ཤེས་བྱ་རྣམས་རྫས་ཐ་དད་ཀྱང་ཟེར་ཡ་འདུག་ཡ། ཤེས་བྱ་རྣམས་རྫས་ཐ་དད་ཀྱང་ཟེར་ནི། སྤྱི་བློ་ལ་རིགས་ཐ་དད་མིན་པ་ལྟ་བུ་སྣང་བ་ལ་རྒྱུ་མཚན་ཡོད་ཟེར། ཤེས་བྱ་རྣམས་རྫས་ཐ་དད་ཀྱང་། སྤྱི་བློ་ལ་རིགས་ཐ་དད་མིན་པ་ལྟ་བུ་སྣང་བ་ལ་རྒྱུ་མཚན་ཡོད་ཟེར་ན། ཡ། རྫས་ཐ་དད་དང་རིགས་ཐ་དད་མིན་པ་གཉིས་པོ་དེ། ག་རེ་ཟེར་དགོས་རེད། ལོག་ཕྱོགས་ཆགས་དགོས་འདྲ་ཅན་འདུག་ཤེས་བྱ་རྣམས་རྫས། མ་གཞི་ཤེས་བྱ་རྣམས་རྫས་ཐ་དད་རེད། རེད་དེ་ཡིན་ན་ཡང་སྤྱི་བློ་ལ་རིགས་ཐ་དད་མིན་པ་སྣང་གི་རེད་ཟེར་དུས། རིགས་ཐ་དད་མིན་པའི་ལོག་ཕྱོགས་དེ་ག་འདྲ་རེད་འདུག་རིགས་ཐ་དད་པ། རིགས་ཐ་དད་མ་ལབ་ད། རྫས་ཐ་དད་ཆགས་དགོས་འདྲ་ཞིག་འདུག་རྫས་ཐ་དད་ཆགས་དགོས་ཡ་འདུག་དེ་ཀྱང་ད་དེ་ཁོ། སྔ་མ་གཉིས་པོ་དེ་སྔ་མ་གཉིས་པོ་གོ་གཉིས་པོ་དེ་མི་མཐུན་པ་བྱེད་དགོས་རེད་བ། ག་རེ་ཟ། ཤེས་བྱ་རྣམས་རྫས་ཐ་དད་ཀྱང་ཟེར། ཁོ་རང་དངོས་ཡིན་ལ་ག་རེ་རེད། ཤེས་བྱ་རྣམས་རྫས་ཐ་དད་རེད་དེ། སྤྱི་བློ་ལ། དེ་རྫས་ཐ་དད་ཀྱི་ལོག་ཕྱོགས་ཀྱི། རིགས་གཅིག་སྣང་གི་རེད་ཟེར་དུས་རིགས་གཅིག་དེ་ རྫས་ཐ་དད་ཀྱི་ལོག་ཤེས་ཆགས་དགོས་ཡ་ཅིག་འདུག་ཨ།